ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ་ངས་ཀློག་མྱོང་བའི་བརྩམས་སྒྲུང་ལྔ་ངོ་སྤྲོད་ཞུ་ཡིན། དང་པོ་དེ་ལ་ཡ་ལྷ་འཇམ་རྒྱལ་ལགས་ཀྱིས་བརྩམས་གནང་བའི་བོད་ཀྱི་སྤྱི་འགྲོས་ཞེས་པའི་བརྩམས་སྒྲུང་དེ་རེད། བརྩམས་སྒྲུང་དེ་དེབ་གཉིས་ཡོད་རེད། སྟོད་ཆ་དང་སྨད་ཆ་ཞེས་གཉིས་ཡོད་རེད། གཉིས་པ་དེ་ལ་ཡ་ཚེ་རིང་དོན་གྲུབ་ལགས་ཀྱིས་བརྩམས་གནང་བའི་བརྩམས་སྒྲུང་ངའི་ཨ་ཕ་གཉིས་ཞེས་པའི་འདུག་ས་བརྩམས་སྒྲུང་དེ་རེད། བརྩམས་སྒྲུང་དེ་ནི་དཔེ་དེབ་གཅིག་ལས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གསུམ་པ་དེ་ལ་ཡ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་པའི་མི་རབས་གསུམ་གྱི་རྨི་ལམ་ཞེས་པའི་སྒྲུང་དེབ་དེ་རེད། ཨ་ནི་བཞི་པ་དེ་ལ་ཡ་བསྟན་པ་ཡར་རྒྱས་ལགས་ཀྱིས་བརྩམས་གནང་བའི་ཐག་རིང་གི་སྦྲ་ནག་ཞེས་པའི་བརྩམས་སྒྲུང་དེ་རེད། ཨ་ནི་བརྩམས་སྒྲུང་དེ་ནི་སྟོད་ཆ་དང་སྨད་ཆ་འདུག་སེ་གཉིས་ཡོད་རེད། ཨ་ནི་ད་ག་ནང་བཞིན་ལྔ་པ་དེ་ལ་ཡ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་བརྩམས་གནང་བའི་སྲིད་ཇུས་དང་མོའི་ཕྲུ་གུ་ལྔ་ཡི་ཕ་རྣམས་ཞེས་བྱས་འདུག་ས་བརྩམས་སྒྲུང་དེ་འདྲ་ཡོད་རེད། སོང་ཙང་ད་བརྩམས་སྒྲུང་དེ་གའི་དེ་ངས་སོ་སོའི་ཀློག་ཡིན་ཏེ། ཨ་ནི་ཀློག་ཡིན་དུས་ཙམ་པ་ཨ་ནི་སྙན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་དེ་ཨ་ནི་ལྷན་རྒྱས་ཀྱིས་གལ་སྲིད་ཀློག་འདོད་ཡོད་པ་ཡིན་ན། བརྩམས་སྒྲུང་དེ་གའི་དེ་སྙན་པོ་ཞེ་པོ་ཅིག་འདུག་ཞེས་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་།